པའི་བསོད་ནམས་འབྲས་གཞུང་ལ། འབྲས་ཀྱི་དཀར་པོ་བཏབ་པའི་མེ་ཏོག་རྒྱ་མ་འཁྲུངས་བྱུང་། ལྷ་ཁང་སྒོ་མོ་ཕྱེས་དང་རྒྱ་མ་ལྷ་ལ་འབུལ་བྱུང་། ལགས་ཞུས་པའི་བསོད་ནམས་འབྲས་གཞུང་ལ། ཁྱེད་རང་ཕེབས་ཡོད་བསམ་ནས་འཁྲུངས་ལ་ཡར་སྲིད་བརྒྱབ་ཡོད། ཁྱེད་རང་ཕེབས་པའི་ཡར་སོ་ཡར་སྲིད་བསྟན་པ་དར་སོང་། ལགས་ཞུས་པའི་བསོད་ནམས་འབྲས་གཞུང་ལ། སྟེང་ཕྱོགས་ལྷ་ནས་ཕེབས་པའི་མགྲོན་པོ་ལྷ་ཡི་སྲས་པོ། ཁྱེད་རང་ཕེབས་ཡོད་བསམ་ནས་འཁྲུངས་ལ་ཡར་སྲིད་བརྒྱབ་ཡོད། ཁྱེད་རང་ཕེབས་པའི་ཡར་སོ་ཡར་སྲིད་བསྟན་པ་དར་སོང་། ལགས་ཞུས་པའི་བསོད་ནམས་འབྲས་གཞུང་ལ། འབྲས་ཀྱི་དཀར་པོ་བཏབ་པའི་ཡ་ལ་བསོད་ནམས་ལ་ཡང་འགྲོ་ལ། མེ་ཏོག་རྒྱ་མ་འཁྲུངས་སོང་། འཛིན་ཏེ་ལྷ་ཡི་སྲས་པོ་ནོར་བཟང་ལགས་ཀྱིས་བཤད། ལགས་ཞུས་པའི་བསོད་ནམས་འབྲས་གཞུང་ལ། ལྷ་ཁང་སྒོ་མོ་ཕྱེས་དང་ཡ་ལ་བསོད་ནམས་ལ་ཡང་འགྲོ་ལ། རྒྱ་མ་ལྷ་ལ་ནི་འབུལ་བྱུང་། འཛིན་ཏེ་ལྷ་ཡི་སྲས་པོ་ནོར་བཟང་ལགས་ཀྱིས་བཤད། ད་ཡིན། ཁུ་བ་ཅི་ཡེ་ཀ་ལ་བོ་མ་ཨེ་ཡ་ལ་ཨེ། ཁུ་བ་ཅི་ཡེ་ཀ་བོ་ལ་ཅ་ཨེ། ཅ་ཨེ་ཀ་ཨེ་ཤ་ཨེ་ཀི་ཨེ་མ་ཨེ་ཤ་ལ། ཡུམ་ཇོ་པདྨ་གླིང་ལ་ཨེ་ནོ་ནི་ཨེ་ནོ། ཅ་ཨེ་ཀ་ཨེ་ཤ་ཨེ་ཀི་ཨེ་མ་ཨེ་ཤ་ལ། ཡུམ་ཇོ་པདྨ་གླིང་ལ་ཨེ་ནོ་ནི་ཨེ་ནོ། སུམ་བརྒྱ། ཁུ་ལེ་ཁུ་ལ་ཐུ་ཡ་ཨེ་ཀ་ལ་ཨེ། ཁུ་ཐུ་ན་ཀ་ལ་ངོ་མོ། ཅ་ཨེ་ཀ་ཨེ་ཤ་ཨེ་ཀི་ཨེ་མ་ཨེ་ཤ་ལ། ཡུམ་ཇོ་པདྨ་གླིང་ལ་ཨེ་ལོ་ནི་ཨེ་ནོ། ལམ་ཚོགས་ཁེ་ལ་འཇའ་ཡི་གུར་ཁང་ཕུབ་ཡོད། འཇའ་ཡི་གུར་ཁང་ནང་ལ་ཙན་དན་བླ་མ་བཞུགས་ཡོད། ཙན་དན་བླ་མ་ཡར་ལ་བཞེངས་པའི་དུས་སུ་ནམ་མཁའ་ཕྲ་མོ་འདྲ་དང་འོག་གི། ཙན་དན་བླ་མ་མར་ལ་བཞུགས་པའི་དུས་སུ། ས་གཞི་ཕྲ་མོ་མེ་ཏོག་པདྨས་བརྒྱན་སོང་། ལམ་ཚོགས་ཁེ་ལ་འཇའ་ཡི་གུར་ཁང་ཕུབ་ཡོད། འཇའ་ཡི་གུར་ཁང་ནང་ལ་མགོ་འདྲེན་དཔོན་པོ་བཞུགས། མགོ་འདྲེན་དཔོན་པོ་ཡར་ལ་བཞེངས་པའི་དུས་སུ་ནམ་མཁའ་ཕྲ་མོ་འཇའ་དང་འོད་ཀྱིས་འགེངས་སོང་། མགོ་འདྲེན་དཔོན་པོ་མར་ལ་བཞུགས་པའི་དུས་སུ་ས་གཞི་ཕྲ་མོ་མེ་ཏོག་པདྨས་བརྒྱན། ད་དུར་གཅིག་པ་རེད། རེད། ཚིག་དེ་འདྲའི་རེད། འདྲ་པོ་ཨ་མ་ཆང་ང་ལ་དེ་འདྲའི་རེད། འཇའ་ཡི་གུར་ཁང་དེ་ཡུལ་ལ་སོ། དེ་ན་ལ་ཨེ་ཙན་དན་བླ་མ་བཞུགས་ཡོད་སོ། དེ་ན་ལ་ཨེ་ཙན་དན་བླ་མ་བཞུགས་ཡོད་སོ། ཙན་དན་བླ་མ་ཡར་ལ་བཞེངས་པའི་དུས་སུ་ལ་སོ། ནམ་མཁའ་ཕྲ་མོ་འཇའ་དང་འོད་ཀྱིས་གང་སོང་སོ། ནམ་མཁའ་ཕྲ་མོ་འཇའ་དང་འོད་ཀྱིས་གང་སོང་སོ། ཙན་དན་བླ་མ་མར་ལ་བཞུགས་པའི་དུས་སུ་ལ་སོ། ས་གཞི་ལེབ་མོ་མེ་ཏོག་པདྨས་ཁེངས་སོང་སོ། ས་གཞི་ལེབ་མོ་མེ་ཏོག་པདྨས་ཁེངས་སོང་སོ། ད་དེ་ཟིན་ད། རིའི་རྒྱལ་པོ་རི་རབ་ལྷོ། རིའི་རྒྱལ། སྒྲ་མི་སྙན་དང་སྒྲ་མི་སྙན་སྐྱེས་པ། དཔག་བསམ་གྱི་ཤིང་བྱིན་འཇོག་གི་བྱ་མ་མི་རྟ། དབུ་སོགས་ལྷ་དང་མི་ཡི་མཎྜལ་བཟང་པོ་ལྷ་དང་བླ་མ་དཀོན་མཆོག་གསུམ་ལ་འབུལ། བདག་སོགས་མ་གྱུར་ནམ་མཁའི་མཐའ་དང་ཚོགས་གཉིས་འགྲུབ་ཡུལ་དུ་བླ་ན་མེད་པ་ཡང་དག་པར་མཛད་དུ་གསོལ། ས་གཞི་འཕེལ་ཞིང་ཕྱུག་ཅིང་མེ་ཏོག་འཛུམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་མཁྱེན་དུ་མཎྜལ་འབུལ་བ་ཡིན། འཛུམ་ཀུན་རྣམ་དག་ཞིང་ལ་མཆོད་པ་འབུལ། དེ་ལས་གཞན་ཡང་མཆོད་པ་མཆོད་པའི་ཚོགས། རོལ་མོ་དབྱངས་ཀྱིས་ཡོངས་ནས། སེམས་ཅན་སྡུག་བསྔལ་སེམས་བཅོས་པའི་སྤྲིན་རྣམས་ཚོགས་སུ་གནས། ཁྱོད་རང་བྱས། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་ནས་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྡིག་པ་གཅིག་ཀྱང་མ་བྱས་པར། དགེ་བ་ཕུན་སུམ་ཚོགས་པར་ཤོག། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན། བྱང་རྩེ་དབུ་ནི་ཆོས་ཀྱི་བཤགས་པ། རྗེས་སུ་ཡི་རང་ཀུན་གྱིས་གསོལ་བ་ཡིན། དགེ་བ་ཅུང་ཟད་བདག་གིས་ཅི་བསགས། ཐམས་ཅད་བླ་མེད་བྱང་ཆུབ་ཆེན་པོར་བསྔོ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་ཏུ། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་པར་ཤོག། གནས་ཞོ་ཐུག་གཏེར་སྒྲོམ་གནས་ཞོ། རྟེན་རྩ་བ་གསུམ་དང་ཡི་དམ་བླ་མ་མཁའ་འགྲོ་རྣམས་ལ་གསོལ་བ། ལས་ངན་པའི་སྡིག་སྒྲིབ་དག་པར་ཤོག། རྐྱེན་ངན་པའི་བར་ཆད་སེལ་བར་ཤོག། མཆོག་དང་ཐུན་མོང་དངོས་གྲུབ་མཛད་དུ་གསོལ། གནས་དག་པ་བཀའ་བརྒྱུད་དཔལ་གྱི་ཙཱ་རི་བྲག། བཀའ་བརྒྱུད་བླ་མ་རྣམས་དང་ཡི་དམ་བླ་མ་མཁའ་འགྲོ་རྣམས་ལ་གསོལ་བ་འདེབས། ལས་ངན་པའི་སྡིག་སྒྲིབ་དག་པར་ཤོག། རྐྱེན་ངན་པའི་བར་ཆད་སེལ་བར་ཤོག། མཆོག་དང་ཐུན་མོང་གི་དངོས་གྲུབ་མཛད་དུ་གསོལ། གནམ་མཚོ་ཆེན་མོ་རྡོ་རྗེ་ཀུན་འདྲ་མ། འབུམ་ཚོ་གསུམ་གྱི་རྡོ་རྗེ་གཡུ་སྒྲོན་མ། གནས་ཀྱི་དང་པོ་ལྷ་ལྕམ་མཁྱེན་པ་རི། གསེར་གྱི་རྡོ་རྗེ་རིགས་ལྔའི་དབུ་ལ་བརྒྱན། ནད་རིམས་བཟློག་ཀྱང་མཁའ་འགྲོ་འབུམ་གྱིས་བསྐོར། མཚོ་སྨན་རྒྱལ་མོ་ཞབས་ལ་གསོལ་བ་འདེབས། འདི་བོད་གང་དུ་གནས་པ་སོ་སོ་དུ་གནས་པ། ཨོ་ཀེ། ཨོ་ཡ།